ཐོག་ནས་ཡ་འོས་འདེམས་ཞུས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ད་སྔ་དྲོའི་གི་འདིའི་ནང་ལོགས་ལ་ངས་ཉན་མ་བྱུང་། དེ་ཡིན་པ་ནས་ད་ལྟ་ཁོ་རང་ནས་བརྙན་ཐུང་དེ་འགྲོ་བཞིན་པ་རེད་ཤག་མི་མང་གི་མངོན་འདོད་རེད། ལྷག་པར་དུ་བོད་ནང་ལོགས་བཞུགས་མཁན་གྱི་མངོན་འདོད་རེད་བྱས་རྗེས། བོད་ནས་ཕེབས་མཁན་ཡིན་དེ་ངས་དེ་སྔ་ལྟ་གྲུབ་གཅིག་བཟུང་མཁན། ད་ལྟ་ལྟ་གྲུབ་གཞན་བཟུང་མཁན། སྤྱི་བཏང་ནས་ལྟ་གྲུབ་འགྱུར་བ་བཏང་ཆོག་རེད། སོ་སོའི་ལག་པ་ལ་ཡོད་རེད། ངའི་རེ་བ་དེ་ལ་ལྟ་གྲུབ་ག་རེ་བཟུང་བ་ཡིན་ནའི་གང་ལྟར་གཞིས་བཞུགས་བོད་མི་ཚོ་སེམས་ལ་བཅངས་པའི་ཐོག་ནས་ལྟ་གྲུབ་དེ་འཁྱེར་གྱི་འགྲོ་གི་ཡོད་པ་ཅིག་ལ་རེ་བ་ཞུ་གི་ཡོད། ཡིན་པ་ཡིན་ནའི་ང་རང་ཚོའི་གི་བོད་ནང་ལོགས་བཞུགས་མཁན་གཞིས་བཞུགས་བོད་མི་ཚོའི་གི་མངོན་འདོད་འདི་རེད། འབོད་སྒྲ་འདི་རེད་ཅེས་ལབ་ཡོང་དུས་སོ་སོའི་གི་འདོད་པ་ཡོད་པའི་འབོད་སྒྲ་དེ་གཅིག་པུ་བདག་པོ་རྒྱག་ཡ་ཅིག་དང་སོ་སོའི་གི་གོ་འདོད་ཡོད་པའི་མངོན་འདོད་འདི་རེད་ལབ་ཡ་གཅིག་པུ་བདག་པོ་རྒྱག་ཡ་འདི་གི་ཏག་ཏག་ཅིག་ང་རང་ཚོ་གཞིས་བཞུགས་བོད་མི་གི་སྐུ་ཚབ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་མ་རེད། འདི་ང་ཚོ་མཁྱེན་པ་གནང་དགོས་རེད་ལ། ང་རང་ཚོ་བཙན་བྱོལ་བོད་གཞུང་འདི་བོད་མི་སྒྲིག་འཛུགས་ཀྱི་མིང་ཡོད་པ་འདི། གཞིས་བཞུགས་བོད་མི་ཚོ་གི་སྐུ་ཚབ་ཡིན་ཞེས་རྒྱལ་སྤྱིའི་སྟེང་ལ་ཡང་བཀའ་མོལ་གནང་གི་ཡོད་རེད་ལ། ང་རང་ཚོ་སྐུ་ཚབ་ཀྱི་མིང་འཁྱེར་བའི་ཐོག་ནས་ཚོགས་འདུ་ཆེ་གྲས་ཆེ་ཚད་ལ་ཡང་ཕེབས་ཀྱི་ཡོད་རེད། ཕེབས་པའི་སྐབས་སུ་ང་རང་ཚོ་གསུང་གི་ཡོད་རེད། བོད་ནང་ལོགས་ཀྱི་ད་སྐབས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ། བོད་ནང་ལོགས་ལ་གཞིས་བཞུགས་བོད་མི་ཚོ་ལ་དཀའ་སྡུག་ག་ཚོད་མྱངས་བཞིན་པ་རེད་ཤག་མི་རེ་ངོ་རེ་ཁྱིམ་ཚང་རེ་རེ་གི་དཀའ་ལས་ག་ཚོད་མྱངས་བཞིན་པ་རེད་ཤག་ཁྱིམ་ཚང་རེ་རེ་ནང་ལོགས་ཆབ་སྲིད་བཙོན་པ་ག་ཚོད་ཐོན་གྱི་འདུག་ཆབ་སྲིད་བཙོན་པ་ཆགས་ཚར་བའི་རྗེས་ལ་དཀའ་སྡུག་ག་ཚོད་མྱངས་ཀྱི་འདུག་དེ་ནང་བཞིན་བོད་ཀྱི་མི་མང་ཙམ་མ་ཟད་ང་ཚོའི་གི་རང་བྱུང་ལ་གཏོར་བཤིག་ག་ཚོད་འགྲོ་གི་འདུག་ཚང་མས་ཀྱི་ཤེས་བསྡད་ཡོད་རེད་ལ། ང་ཚོ་ཞུ་ཡའི་ལས་འགན་རེད། ཡིན་པ་ཡིན་ནའི་དེ་འདྲའི་བྱེད་པའི་སྐབས་སུ་གལ་ཏེ་ང་རང་ཚོས་ཀྱི་སོ་སོའི་འདོད་པ་ཡོད་པའི་སྐད་ཆ་བཤད་ཡ་གཅིག་པུ་གཅིག་ད། འདི་གཅིག་པུ་གཅིག་ལ་ངོས་འཛིན་གཅིག་དང་གཞན་པ་དེ་ལ་ངོས་འཛིན་མེད་པའི་གི་དོན་དག་གསུངས་པ་ཡིན་ན་ཏག་ཏག་ཅིག་ངས་རེད་བསམ་གྱི་མི་འདུག་ཅེས་ངས་ཚང་ཞུ་ཆོག་པ་བྱེད། ང་རང་ཚོ་ངོས་ནས་མཁྱེན་གཅིག་ལ། པོ་ཏཱ་ལ་མདུན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་ཞུ་བའི་ཆེད་དུ། བོད་མི་སྟོང་ཕྲག་མང་པོ་ཡར་ལངས་ཡོད་རེད། 59ལ་ཡ། འདི་ལངས་པའི་སྐབས་སུ་འབོད་སྒྲ་མང་པོ་བྱས་ཡོད་རེད། ང་རང་ཚོ་འབོད་སྒྲ་འདི་རེད་གསུངས་པའི་སྐབས་སུ་གྲོས་ཚོགས་ནང་ལ་གསུང་གི་ཡོད་རེད། འབོད་སྒྲ་ཁ་ཤས་མར་བསུབས་བྱས། གསལ་པོ་ཞུ་བ་ཡིན་ན། བོད་དེ་རང་བཙན་གཙང་མ་ཡིན། རྒྱ་ནག་བོད་ནས་ཕར་རྒྱུག་ཅེས་བྱས་འདི་ཧ་ལམ་མ་སོང་ནས་ལབ་མེད་པའི་བཟོ་འདྲ་གི་བཀའ་མོལ་དེ་འདྲ་གནང་མཁན་ཡོད་རེད། བྱས་ཙང་དེ་ཚོ་ཏག་ཏག་བྱས་ན་བཀའ་མོལ་དེ་འདྲ་གནང་ཡས་ཅིག་དང་དེ་འདྲའི་གི་ང་ཚོའི་གི་ཧམ་བཤད་ཆེན་པོའི་ངང་ནས་སྐད་ཆ་བཤད་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་སྙན་སེང་ཞུ་ཆོག་པ་བྱེད། ང་རང་ཚོ་མཁྱེན་དགོས་ཡ་ག་རེ་ཞུ་ན། བོད་ནང་ལོགས་ལ་འབོད་སྒྲ་59ནས་བྱས་བྱས་ད་བར། 80 གྱ་གྲངས་ནང་ལོགས་ཞུ་རྒྱུ་བྱུང་བ་རེད། 2008ལ་ཞུ་རྒྱུ་བྱུང་བ་རེད། སྐུ་ལུས་མེ་གསོད་ཀྱི་རིམ་པ་བྱུང་བ་རེད། བོད་ནང་ལོགས་ལ་གཞས་པ་ཡོད་རེད། གཞས་མ་ཡོད་རེད། སྙན་ངག་འབྲི་མཁན་ཡོད་རེད། རྩོམ་ཡིག་འབྲི་མཁན་ཡོད་རེད། གང་ལྟར་ཁོ་རང་ཚོའི་ཚང་མས་ཀྱི་འབོད་སྒྲ་ཡོད་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་དང་དེ་ནང་བཞིན་བོད་ལ་གདན་འདྲེན་ཞུ་ཡ་དེ་ནང་བཞིན། དེ་ནང་ལོགས་ལ་ཡ་མང་པོ་ཅིག་གིས། གསུངས་ཡོད་པ་དང་མཁྱེན་པ་ཞིག་དང་ང་ཚོས་ཤེས་རྟོགས་ཡོད་པ་ཁ་ཤས་ཀྱིས་ཤེས་ཀྱི་མེད་མདོག་མདོག་བྱས་གཅིག་དེ་བོད་རང་བཙན་གཙང་མ་ཡིན་དང་མ་འོངས་པ་བོད་རང་བཙན་དགོས་ཡོད་པ་ཅིག་གསུངས་པ་ཡིན་གཅིག་ངོས་ལེན་གནང་དགོས་ཡོད་རེད་ཞུ་ཡ་ཡིན། སོ་སོའི་འདོད་པ་མེད་པ་ཡིན་པ་ཡིན་ནའི་ངོས་ལེན་གནང་དགོས་བྱེད་ཀྱི་རེད། ངའི་བསམ་པ་ལ་ཡ་འདོད་པ་མེད་པ་ཆེ་ཤོས་དེ་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཚོ་བརྩི་གི་ཡོད། ཡིན་པ་ནས་དེ་ནང་བཞིན་གལ་ཏེ་ང་རང་ཚོ་རང་དབང་ལུང་པ་ནང་ཡོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་རྣམ་པ་ཚོ་ཞུ་ཡ་ཡིན། ངས་གཅིག་འདི་ཞུ་འདོད་བྱུང་སོང་། ད་ལྟ་བར་དུ་ང་རང་ཚོའི་བཙན་བྱོལ་ལུང་པ་ནང་ལོགས་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱི་འཐུས་མཁན་པོ་ཀ་དྲག་དངོས་གྲུབ་ཚེ་རིང་ལས་རིམ་གནང་རྒྱུ་སོང་། དཔལ་ལྡན་ཚོགས་གཙོ་གིས་སྟངས་འཛིན་བྱས་ན་སྐད་ཆ་རྟག་པར་བཤད་བསྡད་འདུག་ངས་རྐུན་མ་བྱེད་ཕོ་ནས་སྐད་ཆ་བཤད་རེད། དེ་ཚོ་སྟངས་འཛིན་བྱེད་དགོས་རེད། ད་ག་ཚོད་ལས་རིམ་གནང་རྒྱུ་དེ་ཚོ་སྟངས་འཛིན་བཟོ་འདུག་ཚོ་ཆོག་ཡོད་མ་རེད། གྲོས་ཚོགས་ནང་སྤྱི་འཐུས་བཀུར་འོས་སྤྱི་འཐུས་ཀྱི་བཀའ་མོལ་ནང་དེ་ཕན་ཚུན་སྐད་ཆ་བཤད་ནས་གླེང་མོལ་མ་གནང་རོགས་གནང་། འདི་དེ་བག་ཡོད་བསྟེན་ཕྱོགས་ཀྱི་དེ་ནང་ལ་ཡོད་རེད། རྣམ་པ་ཚོ་གཟིགས་ན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ང་ཞུ་ཡས་འདི་ཡིན། ཉེ་ཆར་ཡུ་རོབ་ལ་སོ་སོའི་སྒེར་ངོས་ནས་གུང་སེང་འགྲོ་ཡས་བྱུང་སོང་། དེའི་སྐབས་སུ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ། ཆབ་སྲིད་བཙོན་ཟུར་གཅིག་བུད་མེད་གཅིག་ད་ཞུ་བཞག་པ་ཡིན་ན་དབུས་གཙང་ལྷ་ས་བ་གཅིག་ཐུག་ཡས་ཀྱི་གོ་སྐབས་བྱུང་སོང་། མོ་རང་ངོས་ནས་མོ་རང་མཉམ་པོ་བསམ་ཚུལ་བརྗེ་ལེན་བྱས་པ་ཡིན། མོ་རང་གི་བསམ་ཚུལ་ང་ཤེས་སོང་། མིག་ཆུ་བཏང་པའི་ཐོག་ནས་ལབ་ཀྱི་འདུག་བཙན་བྱོལ་ནང་སླེབས་རྗེས་ངེད་ཀྱི་བྱུང་ཡས་ཡག་ཤོས་གཅིག་དེ་ག་རེ་ཡིན་ལབ་ན། སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་སོང་། འདི་ང་ལ་ཡག་ཤོས་བྱུང་སོང་མ་གཏོགས་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ལ་མིག་བལྟ་བ་ཡིན་ན། གནས་སྟངས་ག་རེ་ཆགས་འགྲོ་གི་འདུག་སེམས་ཤུགས་ཆག་གི་འདུག་དབུས་གཙང་པ་ཡིན་ཕྱིན་ཆད་མིང་འཁྱེར་མཁན་མང་པོ་ཅིག་དངོས་གནས་དབུས་གཙང་གི་ལས་ཀ་བྱེད་ཀྱི་ཡོད་རེད་པས། བོད་ནང་ལ་ཡོད་མཁན་གཞིས་བཞུགས་བོད་མི་མང་པོ་ཚོས་ཀྱི་དབུས་གཙང་པ་ཡིན་ཕྱིན་ཆད་གཟུགས་པོ་མེ་སྲེག་བཏང་བ་མ་རེད་ལ་བཙོན་ཁང་ནང་འགྲོ་བ་མ་རེད། ང་རང་ཚོ་འགྲོ་བའི་རྒྱུ་མཚན་འདི་ང་བོད་པ་ཡིན། རྩམ་ཟན་པ་ཡིན། གངས་ཅན་པ་ཡིན་ཕྱིན་ཆད་འགྲོ་གི་ཡོད་རེད། དེ་ལ་ག་རེ་བྱེད་ཀྱི་ཡོད་རེད་ཅེས་ལབ་མཁན་འདུག་ངས་འདི་ཞུ་དགོས་གལ་ཆེན་པོ་མཐོང་སོང་། ད་ལྟ་ང་དབུས་གཙང་པ་སྤོབས་པ་ཆེན་པོ་ཡོད་པའི་དབུས་གཙང་པ་ཞིག་ཡིན་པའི་ཆ་བཞག་ནས་ང་ལ་ཡང་དབུས་གཙང་པ་གཞན་པ་ཅིག་བཀའ་མོལ་བྱུང་བ་རེད། ཡིན་པ་ཡིན་ན་འདི་ཆོལ་ཁ་གཞན་པ་ལ་ད་ག་རང་མཚུངས་ཀྱི་རེད་བསམ་གྱི་འདུག་འདི་ཡང་ང་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད། ཆབ་སྲིད་ཀྱི་སྡིངས་ཆ་སྒང་སླེབས་ཡོང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་སྒྲོམ་གཞི་ཅིག་གསོལ་རས་གནང་བ་རེད། འདི་ནང་ལོགས་ལ་ཡ་ང་རང་ཚོ་ལ་འོས་བླུག་མཁན་བཙན་བྱོལ་ལུང་པ་ནང་ལ་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྐུ་ཚབ་དེ་ད་ལྟ་ང་རང་ཚོ་མདུན་ལ་ཡོད་པའི་ས་ཁྲ་དེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ཡོད་མཁན་གཞིས་བཞུགས་བོད་མི་ཆགས་ཡོད་རེད་མ་གཏོགས་ཁྱེད་རང་ལ་འོས་བླུག་མཁན་ཚོ་གིས་ག་རེ་དགོས་འདི་གཅིག་པུ་ཟིན་པ་ཡིན་ན་ང་ཚོ་བབས་ས་ཡོད་མ་རེད་ལ་ལ་ད་གི་མ་རེད། འདི་ང་ཚོ་མཁྱེན་པ་གནང་དགོས་གལ་ཆེན་པོ་ཞེ་པོ་འདུག་ཞེས་སྙན་སེང་ཞུ་ཆོག་པ་ཞིག་གནས་ཚུལ་གཉིས་པ་ཞུ་ཡས་ཅིག་ལ་ཡ། ང་རང་ཚོ་ནུས་པ་མཉམ་སྤུངས་གནང་དགོས་འདུག་ཅེས་བྱས། གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ནས་བྱས་སྤྱི་འཐུས་རྣམ་པ་ཚང་མས་ཀྱིས་གསུངས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་མཁྱེན་དགོས་ཡ་ག་རེ་ཞུ་བ་ཡིན་ན་ནུས་པ་མཉམ་སྤུངས་བྱས་ལ་ཡ། ཆོས་བརྒྱུད། ང་རང་ཚོ་གི་ཆོལ་ཁ། ང་རང་ཚོ་གི་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར། དེ་ལ་ཡང་ང་ཚོ་གི་བསམ་ཤེས་བྱེད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ་ངོས་འཛིན་བྱེད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་འཐབ་རྩོད་ཀྱི་གཞུང་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་གཞུང་འདི་དམངས་གཙོའི་གི་ལམ་སྲོལ་གྱི་འོག་ལ་འགྲོ་བཞིན་མཁན་ཞིག་ཡིན་པ་ཡིན་ན་ང་རང་ཚོ་བོད་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འབོད་སྒྲ་ག་རེ་སླེབས་ཀྱི་འདུག་བཙན་བྱོལ་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འབོད་སྒྲ་ག་རེ་སླེབས་ཀྱི་འདུག་དེ་ཚོ་ཚང་མ་བདག་པོ་རྒྱག་དགོས་བྱེད་ཀྱི་རེད་མ་གཏོགས་སོ་སོ་རང་གི་ལྟ་སྟངས་ཡག་སྡུག་ལ་གཞི་བཞག་པའི་ཐོག་ནས་འདི་ནོར་རེད་ཅེས་ལབ་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ལ་ཡང་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། གྲོས་ཚོགས་འདི་ནང་ལ་བཀའ་མོལ་བྱུང་ཚར་བ་རེད། ངས་ཞུ་ཡ་ཅིག་ག་རེ་ཞུ་ན་ཉེ་ཆར། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཚོགས་པ་རེད། དེ་ལ་ཡ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཕེབས་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཞུ་བའི་རྒྱུ་མཚན་ག་རེ་ཞུ་ན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་ནང་ལོགས་ལ་ཚོགས་པ་གཅིག་གིས་གོ་སྒྲིག་བྱས་པ་མ་རེད། རྒྱལ་སྤྱིའི་སྟེང་ལ་ཡོད་པའི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་མེད་པའི་ཐོག་ནས། ཕོ་མོ་གི་དབྱེ་འབྱེད་མེད་པའི་ཐོག་ནས། ལོ་རྒན་པ་ཆུང་བ་དབྱེ་འབྱེད་མེད་པའི་ཐོག་ནས། རྒྱལ་ཁབ་ཀྱི་མི་རིགས་ཀྱི་ལ་རྒྱ་ཟིན་པའི་ཐོག་ནས། རང་བཙན་ལྟ་གྲུབ་གཙང་མ་ཟིན་པའི་ཐོག་ནས་ང་རང་ཚོ་གི་ཚོགས་འདུ་ཅིག་གོ་སྒྲིག་ཞུ་གི་ཡོད་རེད་ལ། དེ་ལ་ང་རང་ཚོའི་བཙན་བྱོལ་བོད་གཞུང་གི་སྐུ་ཚབ། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད་ལ། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཕེབས་པ་ཡིན་ན་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གཟི་བརྗིད་ངོས་འཛིན་ཞུས་པའི་ཐོག་ནས་གདན་འདྲེན་ཞུས་པ་རེད། དེ་ལ་གཞི་བཞག་པའི་ཐོག་ནས་ཕེབས་པ་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་ཡང་ཆབ་སྲིད་ཀྱི་གནས་ཚུལ་བཟོས་བྱས་བཀའ་མོལ་འདྲ་མི་འདྲ་གསུངས་ཡོང་གི་འདུག་ངས་གསལ་པོ་ཅིག་ཞུ་ཡ་ཡིན། གལ་ཏེ་ང་རང་ཚོའི་གི་སྤྱི་འཐུས་ལྷན་ཚོགས། ང་རང་ཚོའི་གི་བཀའ་ཤག་ང་རང་ཚོ་བཙན་བྱོལ་བོད་གཞུང་འདི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ། བོད་མི་ཡོངས་ཀྱི་སྐུ་ཚབ་ཡིན་པ་ཡིན་ན། ལངས་ཕྱོགས་གཅིག་རྩ་མེད་བཟོས་པའི་ཐོག་ནས་ལངས་ཕྱོགས་གཅིག་ཡར་རྒྱག་འགྲོ་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ལངས་ཕྱོགས་གཅིག་གི་བདག་པོ་རྒྱག་གི་ཡོད་མ་རེད། ཐ་ན་ང་རང་ཚོའི་གི་འགོ་རྩེ་ལ་བཞག་བཞག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྟག་ཏུ་ཁོ་རང་ཚོ་ག་རེ་བྱེད་བསྡད་ཡོད་རེད། ཉེ་ཆར་ང་རང་ཚོ་ཉམས་མྱོང་བྱུང་བ་རེད་བ། ང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲུང་སྐྱོབ་ཆེད་དུ་གཅིག་བྱེད་ཀྱི་ཡོད་ཞེས་བྱས་བདེ་སྲུང་གི་ལས་རིམ་ག་དུས་འགོ་བཙུགས་པ་ཡིན་ན་ཚང་མས་གསུངས་ཡོང་གི་ཡོད་རེད། ད་ལྟ་ང་ཚོ་མཁྱེན་དགོས་པ་ཅིག་ག་རེ་ཞུས་པ་ཡིན་ན། དུས་གཅིག་ལ་ཡ་ང་ཚོའི་སེམས་ནང་ལ་ཞེད་སྣང་ཅིག་ག་རེ་ཞུས་པ་ཡིན་ན། སྐུ་སྲོག་ལ་ཉེན་ཁ་ཞིག་ཡོད་དུས། དགོངས་པ་རྫོགས་རེད་བསམ་པའི་ཉེན་ཁ་ཞིག་ཡོད་རེད། ད་ལྟ་གི་གནས་སྟངས་དངོས་གནས་ག་རེ་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་113་བཞུགས་པ་ཡིན་ནའི། བཞུགས་བཞུགས་རིང་ལ་ཁོ་རང་ཚོ་ནག་པོ་ནག་རྐྱང་བཟོ་ཡས་ཀྱི་འབད་བརྩོན་ཅིག་ང་ཚོ་མཁྱེན་པ་དགོས་རེད། དེ་ཁོ་རང་ཚོ་གི་དྲ་རྒྱ་བེད་སྤྱོད་བཏང་པའི་ཐོག་ནས་༸སྐྱབས་མགོན་རིན་པོ་ཆེ་ནག་པོ་ནག་རྐྱང་ཅིག་དང་། ང་རང་ཚོ་སེམས་ནང་ལ་ཡོད་པ་ཡིན་ནའི་རྒྱལ་སྤྱི་སྟེང་ལ་ཡ་རྦད་ཁོ་ར་དབུ་བཀྱག་ས་མེད་པའི་གི་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ང་ཚོ་མཁྱེན་གྱི་ཡོད་རེད། དེ་འདྲའི་གི་སྲིད་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ང་ཚོ་མཁྱེན་དགོས་ཡ་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་གྲ་སྒྲིག་རེད་པས། ཉེ་ཆར་ང་ཚོ་ཡི་དཀའ་ངལ་ཞིག་འཕྲད་པ་རེད། དངོས་གནས་ང་ཚོ་ཉི་མ་མང་པོ་གཉིད་མ་ཤོར་གྱི་གནས་སྟངས་ཆགས་པ་རེད། དེའི་སྐབས་སུ་སུས་ག་རེ་བྱས་ཡོད་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། གསར་འགོད་གསལ་བསྒྲགས་གནང་ཡོད་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཕྱི་དྲགས་སོང་ཞུ་ཡ་ཡིན། ཉི་མ་འདི་ག་མང་པོ་འགྲོ་བ་རེད། དེའི་སྐབས་སུ་གནས་སྟངས་དེ་འདྲ་ཆགས་དུས་ད་དེའི་བར་དུ་ག་རེ་བྱས་ནས་སྒུག་པ་རེད། ང་རང་ཚོའི་ས་ཁང་མང་པོ་ཞིག་ཡོད་རེད། དཔང་རྟགས་མང་པོ་ཞིག་འཁྱེར་བསྡད་ཤག་དུས་ཚོད་འདི་ག་མང་པོ་ག་རེ་བྱས་ནས་སྒུག་བསྡད་པ་རེད། ང་རང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲུང་སྐྱོབ་ཞུ་ཡས་དང་བོད་ལ་གདན་འདྲེན་ཞུ་ཡས་དེ་བོད་ནང་ལོགས་བཞུགས་མཁན་གཞིས་བཞུགས་བོད་མི་གི་མངོན་འདོད་རེད་ཟེར་ལབ་ཀྱི་ཡོད་རེད། དེ་ནང་བཞིན་རང་དབང་ལུང་པ་ལ་བཞུགས་བཞུགས་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲུང་སྐྱོབ་ཞུ་ཡས་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ག་ཚོད་བར་དུ་ང་ཚོ་གནང་ཐུབ་ཀྱི་འདུག་གནང་འདོད་འདུག་དེ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། རྒྱལ་སྤྱིའི་སྟེང་ལ་ཡ་དོ་སྣང་བྱེད་བསྡད་ཡོད་རེད། རྒྱ་གར་གཞུང་གིས་དོ་སྣང་བྱེད་བསྡད་ཡོད་རེད་བསམ་གྱི་འདུག་ང་རང་ཚོས་ག་ཚོད་བྱེད་ཀྱི་འདུག་ང་ཚོས་ག་ཚོད་བྱེད་ཀྱི་མི་འདུག་དུས་ཚོད་རྫོགས་སོང་། ང་རང་ཚོ་དབང་ཆ་འཐབ་རྩོད་ཡིན་པའི་སྐབས་སུ་ག་ཚོད་དཀའ་ངལ་ཤོར་ཤོར་བྱས་ནས་བཤད་ཡོང་གི་འདུག་དངོས་གནས་བབས་ས་ལ་ག་ཚོད་ཀྱིས་བཤད་ཀྱི་འདུག་ཚང་མས་ལྟ་བསྡད་ཡོད་རེད་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་ད་བསམ་ཚུལ་ཁ་ཤས་ཅིག་ཞུ་དགོས་ཡ་འདྲ་བོ་ཞིག་ཆགས་སོང་། དེ་འདི་སྤྱི་བཏང་རྩ་བའི་གི་ཞལ་འཆར་གཞི་དམིགས་བསལ་གང་ཡང་མེད། དེ་ཡིན་ན་ད་རིམ་པས་རིམ་པས་ཀྱི་སྐད་ཆ་གི་འགྲོས་དང་ཁོར་ཡུག་གི་གནས་སྟངས་ལ་ལྟ་དུས་ཚིག་གཅིག་གཉིས་ཅིག་བཤད་དགོས་ཡ་གནས་སྟངས་ཆགས་སོང་ཞུ་ཡ་ཡིན། དེ་ནས་གང་ཞུས་པ་དེ་ཡང་ད་སྐབས་རེ་ང་རང་གྲོས་ཚོགས་ར་བ་གཅིག་པོ་ལ་ནང་ནས་འབྲེལ་ཡོད་དེ་ཚོ་གོ་ན་འགྲིག་གི་འདུག་བསམ་ཡ་ཅིག་གི་ཐོག་ནས་ཅིག་བཤད་གི་ཡོད། དེ་རིང་ངས་དེ་འདྲ་བཤད་གི་མེད། ཁ་གསལ་བོ་བྱས་ནས་གནད་འགག་གཅིག་གཉིས་ཅིག་བཤད་ཡག་གི་འདོད་པ་བྱུང་། ད་གཙོ་བོ་དེ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ད་ དེ་ཚང་མ་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས། གོང་དུ་ཕྱག་སྦྲེལ་མང་པོ་ཞིག་གིས་གསུངས་བསྡད་པའི་གནས་སྟངས་དེ་ཚོ་ལ་བསྐྱར་ཟློས་མ་བྱས་པའི་ཐོག་ནས། ང་ཚོ་བོད་ནང་ལ་ཛ་དྲག་གནས་སྟངས་དེ་དུས་ཡུན་རིང་པོ་ཞིག་ནས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ལ། དེའི་སྐོར་ལ་མྱོང་ཚོར་རྒྱུས་མངའ་ཤེས་རྟོགས་ཞིབ་འཇུག་ཆ་ཚང་ཡོད་མཁན་གྱི་གང་ཟག་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ང་ཚོ་འདི་ལ་གནས་ཚུལ་རེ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 ་བྱས་ནས་ཅིག་བགྲང་དགོས་ཡ་གལ་ཆགས་མ་སོང་། བྱས་ཙང་དེ་འདྲ་ཡིན་དུས་སྤྱི་ཡོངས་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ཡ་རང་ཡིན། དེ་ནས་དེ་རིང་ང་ཚོས་འདི་གི་དོན་ཚན་དྲུག་པ་གི་ཐོག་ནས་ངེད་ཀྱི་བསམ་ཚུལ་ཅིག་ཞུ་ཡ་ཡོད། དོན་ཚན་དྲུག་པ་དེ་ད་ང་ཚོ་གི་ནམ་རྒྱུན་འཆར་ཅན་ཡོད་པ་ནང་བཞིན་གྱི་ང་ཚོ་བོད་རྒྱ་ཞི་མོལ་ཡོང་དགོས་ཡ་གི་དེ་རེད། དེ་ནམ་རྒྱུན་ཡོད་རེད། དེ་གལ་ཆེན་པོ་རེད། དེ་རིང་ངས་ད་ལྟའི་བཀའ་ཤག་ལ་ཡ་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན། ང་ཚོའི་གི་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་མིང་དོན་མཚུངས་པ་ཞིག་ཡོང་བ་གི་ཆེད་དུ་ད་འབད་བརྩོན་ཅིག་བྱེད་དགོས་རེད། དེ་ཡིན་དུས་དེའི་གཙོ་བོ་གཞི་འཛིན་ས་དེ་རྒྱ་ནག་གི་རྩ་ཁྲིམས་དང་དེ་གི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་དེ་ཚོ་བཅའ་ཁྲིམས་དེ་ཚོ་གཞི་ལ་བཞག་ནས་ཡིན་པ་དེ་སྔོན་མ་མང་པོ་གསུང་གི་ཡོད་རེད། ད་ལྟའི་ཆ་ལ་ད་ག་རང་ཕལ་ཆེར་ནི་ཡོད་ཀྱི་རེད་འདྲ་ཞིག་བསམ་གྱི་ཡོད། ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གི་བྱེད་སྟངས་མང་པོ་ཞིག་དང་དེའི་སྔོན་གྱི་གནས་སྟངས་མང་པོ་ཞིག་དེ་འདྲའི་ཐོག་ནས་བལྟས་ན། དུས་ཡུན་རིང་པོ་མ་འགོར་བའི་ཐོག་ནས་རྒྱ་ནག་གིས་གྲངས་ཉུང་མི་རིགས་ཟེར་གྱི་ཡོད་ན་རེད། ད་ག་ནང་བཞིན་གྱི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་དེ་ཚོ་ད་འགྱུར་བ་བཏང་ཡིན་པ་དེ་ཕལ་ཆེར་གཏན་འཁེལ་བ་འདྲ་བོ་ཞིག་རེད་བསྡད་པའི་བཟོ་ལྟ་ཞིག་འདུག་བྱས་ཙང་དེ་འགྱུར་བ་བཏང་ཚར་བའི་རྗེས་ལ་ང་ཚོ་ལ་འཆར་གཞི་ག་རེ་ཡོད། དེ་དུས་གཞི་འཛིན་ས་ག་རེ་སྒང་ནས་འགྲོ་ཡག་གི་འཆར་གཞི་རྩིས་རྒྱག་གི་ཡོད། ང་རང་ཚོ་གི་གནས་ཡུལ་རྒྱ་གར་གཞུང་གི་གནས་སྟངས་ཀྱི་ཐོག་ནས་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཀ་ཤི་མིར་གྱི་གནས་སྟངས་ལ་འགྱུར་བ་ཆུ་ཚོད་གཅིག་གཉིས་ཀྱི་ནང་ལ་བཏང་རེད། ང་ཚོས་ཤེས་རེད། བྱས་ཙང་དེ་འདྲའི་གི་གནས་སྟངས་དེ་རྒྱ་ནག་གཞུང་གིས་གྲ་སྒྲིག་ཅིག་བྱེད་བསྡད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། བྱས་ཙང་དེ་འདྲ་ཡོང་ན་དེ་ནི་ང་ཚོས་ད་ལྟ་ཡན་ཆོད་ལ་བསམ་བློ་བཏང་ས་གཞི་འཛིན་ས་ཁ་ཕྱོགས་དེ་ག་འདྲ་ཞིག་གི་སྒང་ལ་འགྲོ་ཡག་གི་འཆར་གཞི་ཡོད་ཟེར། དེའི་སྐབས་དེ་ལ་ད་ང་ཚོ་ག་རེ་ལ་ཁུངས་གཏུགས་ནས་མི་རིགས་ས་གནས་རང་སྐྱོང་དེ་རྩོད་པ་ཡིན། དབུ་མའི་ལམ་གྱི་སྲིད་བྱུས་རྩོད་པ་ཡིན། དེ་གནད་འགག་ཆེན་པོ་རེད་བསྡད་ཡོད་རེད་བསམ། དེ་གཅིག་ཞུ་ཡག་གི་འདོད་པ་བྱུང་། དོན་དག་གཉིས་པ་ཞིག་གྲོས་ཚོགས་ར་བ་དེ་ནང་ལ་ང་མ་གཏོགས་ཕལ་ཆེར་ཞུ་མཁན་གང་ཡང་བྱུང་མ་སོང་། ངས་ག་རེ་བྱས་ནས་ལབ་ན་དེ་ཁ་སང་ང་ཚོའི་ཕྱི་ལོགས་བོད་པ་དེ་ཚོ་གིས་མང་པོ་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་ཁ་ལ་ཁུར། ཁ་ཤས་ཅིག་གིས་སོ་སོ་སྒེར་གྱི་དོན་དག་བྱས་ནས་རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱས་ནས་ཕྱིར་སྡོད་བོད་མི་གི་མིང་ཁུར་ནས། རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་ནས་བོད་ལ་ཕྱིར་སྡོད་བོད་མི་སྐུ་ཚབ་ཡིན་ཟེར་ནས་འགྲོ་མཁན་མང་པོ་ཡོང་གི་འདུག་དེ་ན་ནིང་ངས་ཤེས་ཡིན། ང་མ་གཏོགས་བསམ་ཚུལ་བཤད་མཁན་བྱུང་མ་སོང་། ད་ག་ནང་བཞིན་གྱི་ད་ལོ་ལོ་སར་སྐབས་ལ་བལ་རིགས་ཀྱི་གནས་སྟངས་དེ་གྲོས་ཚོགས་ར་བ་དེ་ནང་ལ་ངས་ཤེས་ཡིན། དེ་རེད་དེ། དེ་ལ་བཀའ་ཤག་ལ་སྲིད་བྱུས་ག་རེ་ཡོད། དེ་ངས་སྔོན་མ་བཀའ་ཤག་ལ་དྲིས་ཡིན་ཏེ་ང་ལ་གསལ་བོ་ལན་རག་མ་སོང་། འདིའི་དྲིས་དེ་ལ་ང་ཚོ་གི་གསལ་བོ་གསལ་རྐྱང་གི་སྲིད་བྱུས་ཤིག་དགོས་འདུག་མ་གཏོགས་པའི་གི་དུས་ཚོད་གང་ཅན་ཅིག་སོང་བའི་སྐབས་ལ་ང་ཚོ་དངོས་གནས་དྲང་གནས་ཀྱི་རི་ལུག་པ་ཐག་པས་མི་འདོན་པའི་གནས་སྟངས་ཤིག་ཆགས་ས་རེད་ད། འདི་ང་ཚོས་སྣང་མེད་བཏང་ཡག་གི་གནས་སྟངས་ཤིག་ང་རྩ་བ་ཉིད་ཚོར་གི་མི་འདུག་འདི་ལ་ག་འདྲ་གི་སྲིད་བྱུས་ཤིག་བཟུང་ཡག་གི་འཆར་གཞི་ཡོད། འདི་གནད་འགག་ཆེན་པོ་རེད་འདུག་ཟེར་ཏེ་ཅིག་བཤད་ཡིན། འདི་ཚོ་དེ་མ་བྱས་པ་ཡིན་པ་ཡིན་ན། ཡོངས་སུ་རྫོགས་པ་ང་ཚོ་གི་སྲིད་བྱུས་དེ་གི་ཡིན་མདོག་མདོག་བྱས་ནས་སྒེར་ཁེ་ཕན་སྒྲུབ་མཁན་མང་པོ་ཞིག་ཡོང་ཡག་གི་གནས་སྟངས་ཆགས་བསྡད་ཤག་དེ་སྒང་ལ་ང་ཚོ་རྩ་དོན་རང་བཞིན་གྱི་ཐོག་ནས་ཡིན་ན་རེད། མ་འོངས་པའི་འཐབ་རྩོད་ཀྱི་གནས་སྟངས། བཙན་བྱོལ་བོད་མིའི་ལ་རྒྱ་གི་གནས་སྟངས་གཅིག་པུ་གི་ཐོག་ནས་བསམ་བློ་བཏང་ན་ཡང་། དེ་ལ་བསམ་བློ་བཏང་དགོས་པ་གནད་འགག་ཆེན་པོ་འདུག་མ་གཏོགས་པའི་གི། དེའི་ནང་ལ་སུ་ལ་རྒྱབ་སྐྱོར་བྱེད་མཁན་ཡོད་མེད་ཀྱི་གནས་སྟངས་གཅིག་པུ་ཐོག་ནས་བཞག་ན་འགྲིག་ས་མ་རེད་ཟེར་དེ་བཤད། དེ་ནི་ད་ག་ནང་བཞིན་གྱི་ད་གནས་ཚུལ་གཅིག་དེ། དེ་རིང་ང་ཚོ་འདིའི་གྲོས་ཚོགས་ར་བ་ནང་ལ་ནུས་པ་མཉམ་སྤུངས་ལབ་ཡ་དེ་སྐོར་ལ་མང་པོ་ཞིག་གསུངས་སོང་ལ། ཡིག་ཆ་དེའི་ནང་ལ་འཁོད་བསྡད་ཤག་ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ་དེའི་ཚིག་དེ་ང་ཚོ་མང་པོ་ཞིག་གོ་བསྡད་རེད། ད་དོན་དངོས་པོའི་ཐོག་ནས་ང་ཚོས་ནུས་པ་མཉམ་སྤུངས་ཟེར་ཡ་དེ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་དེ་རང་རོགས་བར་གསུམ་ཚང་མ་གི་ངོས་ནས་རྒྱུས་ཡོད་འདྲ་ཞིག་རེད། ལྷག་པར་དུ་ནུས་པ་མཉམ་སྤུངས་ཀྱི་འབོད་ཚིག་དེ་ད་ལྟའི་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་རྩ་དོན་ཅིག་རེད། ད་ནུས་པ་མཉམ་སྤུངས་ག་ཚོད་ཅིག་བྱས་ཡོད་མེད་ཀྱི་ཐོག་ནས་ངས་ཚིག་གཅིག་གཉིས་བཤད་ཡིན། ད་ཁ་གསལ་བོ་བྱས་ནས་བཤད་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་འདི་2016་གཡས་གཡོན་ནས་འགོ་བཙུགས་ནས་ཡོང་ཡོད་རེད། བར་ལམ་གྱི་གནས་ཚུལ་དེ་ཚོ་དེ་ཚོ་དང་འབྲེལ་བ་མེད་ན། ད་རང་བཞིན་གྱི་སྤྱི་ཚོགས་ཀྱི་དེ་དང་འབྲེལ་ནས་འགྲོ་ཡོད་རེད། དཔེར་ན། ང་ཚོ་2021་ལོ་ལ་དང་པོ་བཀའ་ཤག་གསར་རྙིང་རྩིས་ལེན་བྱེད་པའི་སྐབས་དེ་ལ། ཁོར་ཡུག་གི་ན་ཚ་དེ་ཏོག་དབྱིབས་ན་ཚ་རྐྱེན་པས་རེད། དེ་དུས་བཀའ་ཤག་སྲིད་སྐྱོང་དང་བཀའ་ཤག་རྙིང་པ་ལ་ཕེབས་སྐྱེལ་བྱས་དུས་ཚོད་ཡོད་མ་རེད། དེ་ང་ཚོ་ཚང་མས་བསམ་ཤེས་བྱེད་ཐུབ་པའི་གནས་སྟངས་ཅིག་རེད། དེའི་རྗེས་ལ། སྲིད་ཟུར་བློ་བཟང་སེང་གེ་དང་ད་ག་ནང་བཞིན་སྐབས་དེའི་བཀའ་ཤག་བཀའ་བློན་བཀའ་ཟུར་རྣམ་པ་ཐེངས་མ་གསུམ་རྡ་རམ་ས་ལ་ཕེབས་སོང་། ཕེབས་པའི་སྐབས་དེ་ལ་སྐབས་རེ་ཉི་མ་བཞི་ལྔ་ལྔ་དྲུག་སྐབས་རེ་ཉི་མ་གཉིས་གསུམ་གསུམ་བཞི་དེ་འདྲའི་ཐེངས་མ་གསུམ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས། ནམ་རྒྱུན་འཛིན་སྐྱོང་གི་འགྲོ་སྟངས་དང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་སྟངས་ཀྱི་འགྲོ་སྟངས་ཀྱི་ཐོག་ནས། ལྷན་ཁང་གི་དམིགས་བསལ་གྱི་སྐོར་ཕེབས་སྐྱེལ་བྱས་ནས་འགྲོ་སོང་བྱས་ཡོད་རེད། ཡིན་ན་ཡང་། ང་ཚོའི་ཁྲིམས་ཞིབ་པ་ཟུར་པ་ཡིན་ཟེར་ཡ་ཅིག་ལ། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཕེབས་སྐྱེལ་ཧ་ཅང་གྲ་རྒྱས་པོ་ཞིག་བྱས་སོང་། ཡིན་ན། སྲིད་སྐྱོང་ཟུར་པ་གིས་དབུས་པའི་བཀའ་ཟུར་རྣམ་པ་ལ་རྩ་བ་ཉིད་ནས་ཐེངས་མ་གསུམ་ལ་རྡ་རམ་ས་ལ་ཆེད་དུ་ཕེབས་པའི་གནས་ཚུལ་བྱུང་སོང་སྟེ། དེ་འདྲའི་ཟུར་ཙམ་ཞིག་གནང་མ་སོང་། བྱས་ཙང་དེ་འདྲ་ཡིན་དུས། དོན་དམ་པ་གི་ནུས་པ་མཉམ་སྤུངས་བྱེད་ཡག་ཐུག་འདུག་མི་འདུག་ཟེར་དེ་ངས་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་བསམ་པ་ལ་དེ་བཀའ་ཤག་ད་ལྟ་བཀའ་བློན་རྣམ་པ་དང་སྲིད་སྐྱོང་གིས་དབུས་པའི་དངོས་གནས་དོན་དམ་པ་གི་ནུས་པ་མཉམ་སྤུངས་བྱེད་ཡག་ཡོད་པ་ཡིན་ན། ཐོག་མའི་གི་ན་ཚ་གི་འབྱུང་རྩ་དེ་ཚོ་ནས་འགོ་བཙུགས་དགོས་རེད་མ་གཏོགས་པའི། གཞན་དག་ཆུང་ཆུང་ཞིག་གིས་ཅིག་བཤད་ནས་ཕན་ཐོགས་ཡོད་མ་རེད། དེ་ག་ཚོད་ཅིག་ཡོད་དེ་གསལ་བོ་ཡིན། བྱས་ཙང་དེ་འདྲའི་དེ་འདི་ཚོ་གི་ཐོག་ནས་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ནུས་པ་མཉམ་སྤུངས་ཤིག་ཡོང་ང་གི་ཆེད་དུ་གནང་གི་ཡོད་ན། དེ་ཅིག་བྱེད་དགོས་ཀྱི་རེད། འགོ་ཁྲིད་ཅིག་བྱེད་དགོས་ཡ་ཞིག་རེད། བྱེད་ཐུབ་ཡ་ཞིག་རེད། དེ་མ་ཡིན་པའི་གནས་ཚུལ་མང་པོ་གི་ཐོག་ནས་ཕྱོགས་དང་རིས་འབའ་ཞིག་གི་ཐོག་ནས་འགྲོ་བསྡད་པ་ཞིག་ལ་ཚོར་གི་ཡོད། སྤྱིར་བཏང་ཕྱག་ལས་གནང་གི་མི་འདུག་ཞུ་གི་མེད། ཡིན་ན་རྩ་དོན་ཟིན་སྟངས་ཀྱི་ཐོག་ནས་ད་ག་རང་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་སྲིད་སྐྱོང་གཅིག་པུ་ཞུ་ཡ་མེད་ད། དེ་བཀའ་བློན་རྣམ་པ་ད་ག་རང་གནང་གི་འདུག་བསམ་ཡག་གི་ངོས་འཛིན་དེ་བྱེད་བསྡད་ཡོད། དེ་འདྲ་མཐོང་གི་ཡོད་ང་། དེ་འདྲ་དེ་ངས་དེ་རིགས་ཁ་གསལ་བོ་བཤད་ཡག་གི་གནད་འགག་དེ་ཚོ་ཡིན། དེ་ནས་རྡོག་རྩ་གཅིག་སྒྲིལ་སྐོར་རེད། ད་དེ་རིང་ཡང་གྲོས་ཚོགས་ནང་ལ་སྐད་ཆ་གསར་པ་ཅིག་བླངས་སོང་། ད་ངས་དེ་སྐོར་ལ་མང་པོ་བཤད་གི་མེད། ག་རེ་བྱས་ན་ལ་ཁ་ཤས་ལ་ཡང་ད་རེས་ཁ་ཕྱོགས་དེ་འདྲ་ཅིག་འགྲོ་དགོས་ཀྱི་ཡོད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དེ་བཤད་གི་མེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་རང་ཚོ་རྡ་རམ་ས་ལ་བསྡད་མཁན་གྱི་ངོས་ནས་གཅིག་སྒྲིལ་ལབ་ཡ་དེ་མང་པོ་ཤོད་སོང་རེད། ངས་སྔོན་མ་གྲོས་ཚོགས་ཐེངས་མ་མང་པོ་ལབ་གི་ཡོད། ད་མ་ལབ་ན་རྒྱུན་ཨོ་རིང་པོ་ཆགས་སོང་། བསྐྱར་དུ་དེ་རིང་ང་རང་སྐད་ཆ་བསྐྱར་ཟློས་བྱེད་ཀྱི་ཡིན། རྡོག་རྩ་གཅིག་སྒྲིལ་ཟེར་བའི་སྐབས་དེ་ལ། ཁྱོད་ལ་ལངས་ཕྱོགས་ཡོད་ན་རང་བསམ་ཚུལ་ཡོད་ན་འདྲ། ཁྱོད་ག་རེ་དྲན་དགོས་ཚང་མ་གཡུག་ནས་ངས་དྲན་བསྡད་རྒྱུ་དང་ངའི་ལངས་ཕྱོགས་དེ་སྒང་ལ་ཤོག་དེ་ནས་ང་ཚོ་གཅིག་སྒྲིལ་འགྲོ། དེ་འདྲའི་དགོངས་པ་བཞིན་དེ་ནམ་ཡང་ཡོང་གི་མ་རེད། ཁྱོད་རང་ལ་ལངས་ཕྱོགས་ཡོད་རེད། དེ་ལ་རྒྱུ་མཚན་ཡོད་རེད། ངས་ང་རང་བསམ་བློ་ཡོད་རེད། དེ་ལ་རྒྱུ་མཚན་ཡོད་རེད། དེ་ང་ཚོ་གཞི་གཅིག་སྒང་ལ་འབབ་ཐུབ་པའི་ཐབས་ཤེས་དགོས་རེད་ཟེར། དེ་རེད་མ་གཏོགས་པའི་གི་ཁྱོད་བསམ་བློ་ག་རེ་ཡོད་ན་རེད། ཁྱོད་ལངས་ཕྱོགས་ག་ཚང་མ་ཡིན། ངས་དེའི་སྒང་ལ་ཤོག་ང་ཚོ་གཅིག་སྒྲིལ་གཅིག་ཡིན་ལབ་ན་དེ་འདྲའི་གཅིག་སྒྲིལ་དེ་ནམ་ཡང་ཡོང་གི་མ་རེད་ད། བྱས་ཙང་དེ་འདྲའི་འདི་ཚོའི་གནས་སྟངས་ཚང་མ་གི་ཐོག་ནས་ང་ཚོས་དགོངས་པ་བཞེས་ནས་ཡོང་བའི་སྐབས་དེ་ལ། བོད་ནང་ལ་གདུང་སེམས་མཉམ་སྐྱེད་ག་ཚད་ཅིག་བྱེད་ཐུབ་མིན་གྱི་ནུས་པ་དེ་ང་ཚོ་ལ་ཡོད་མེད་ཀྱི་ཐོག་ནས་བསམ་བློ་གཏང་དགོས་པ་རེད་འདུག་བསམ་འདུག་དེ་ང་རང་ཐེ་བའི་ཞིག་ཡོད་མ་གཏོགས་པའི་གི་ང་ལ་ཡོད་ཁྱོད་ལ་མི་འདུག་ཁྱེད་རྣམ་པ་ལ་མི་འདུག་བྱ་ཡ་དེ་གནས་སྟངས་དེ་མེད། དོན་དག་དེ་རེད། ད་ནང་བཞིན་གྱི་ཆོས་དང་རིག་གཞུང་གི་སྐོར་ནས་ངས་མང་པོ་བཤད་ཡ་མེད། ད་ཡིན་ན་ང་ཚོ་གི་ཕར་བཤད་ཡག་གི་གནས་ཚུལ་དེ་ཚང་མ་མང་པོ་གསུངས་སོང་། ངས་དེ་བསྐྱར་དུ་རྩ་བ་ཉིད་བྱེད་ཀྱི་མེད། བདེན་པ་རེད། དངོས་ཡོད་གནས་ཚུལ་རེད་དེ། ཡིན་ན་ང་རང་ཚོའི་ནང་ལ་བསམ་བློ་ད་ལྟ་ཕྱི་ལོགས་བཤད་ཀྱི་མེད། ངས་ང་རང་ཚོའི་ར་བ་འདིའི་ནང་ལ་དངོས་ཡོད་གནས་ཚུལ་ཐོག་ནས་བཤད་ན་རྒྱུན་དུ་བཤད་སྲོལ་ཡོད་རེད། ཕྱི་རྒྱལ་གྱི་སྐད་ཡིག་ཤེས་མ་རེད། འདང་གི་མ་རེད་ལབ་རེད་དེ། ཡིན་ན་ར་བ་འདིའི་ནང་ལ་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་སྒང་ནས་དངོས་གནས་དྲང་གནས་རང་རྐྱ་འཕེར་ཐུབ་མཁན་ག་ཚད་ཡོད། འོ་སྲིད་སྐྱོང་མ་ཤོད་ནས་ང་ཚོ་ཡར་བརྩི་ནས་ཚང་མ་ང་རང་ཚོ་ཤེས་རེད། ད་དེ་ནས་འདི་ཕར་འཛུགས་བརྩི་ག་འགྲོ་བའི་སྐབས་ལ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ང་རང་ཚོ་གི་ནུས་པ་དེ་ཡར་སྐྱེད་སྲིང་བྱས་ནས་ནུས་པ་འདོན་ཐུབ་ཡག་གི་ཐོག་ལ་འབད་བརྩོན་ཅིག་བྱེད་ག་འགྲོ་དགོས་རེད་མ་གཏོགས་པའི། ང་རང་ཚོ་གྲོས་ཚོགས་ར་བ་ནང་གི་ཡིག་ཆ་འདི་ཚོ་བྲིས་ཏེ། ང་ཚོ་འདི་ར་བ་འདི་ན་ག་ཚད་ཀྱི་ནུས་པ་ཞིག་ཐོབ་བྱེད་ཐུབ། ང་ཚོ་ཤེས་རེད། ཚང་མ་རྒྱུས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ལ་རང་རོགས་ཕར་སེམས་ལ་ང་རང་ཚོའི་ནུས་པ་གི་མ་འདང་ཆ་དེ་ང་ཚོ་ལ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ནས་ཡིན་ན་ཡང་ང་ཚོ་ནུས་པ་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པ་ཡིན་ན་བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཡག་གི་ང་ཚོ་སྐབས་དེ་དུས་ནུས་པ་དེ་ཡོད་རེད། དེ་མ་ཐུབ་པའི་སྐབས་ལ་བཤད་དུ་ཆོག་གི་རེད་དེ། ཡིན་ན་དཀའ་ལས་ཁག་པོ་ར་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་མང་པོ་བཤད་བསྡད་ནས་དགོས་མཁོ་མི་འདུག་དེ་གཅིག་དྲན་གྱི་འདུག་ད་ཐ་མ་ཚིག་གཅིག་བཤད་ཡ་ལ་ཡ། ད་ལྟ་ང་ཚོའི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་དེ་ཁ་ཤས་ཀྱིས་ཆེད་དུ་ཡང་ཀྲུང་གོ་ལ་ལབ་ན་དེ་ཚོ་མ་འགྲིག་པ་དང་། རྒྱ་ནག་ཅན་དུ་ཟེར་ཡ་དེ་གནད་འགག་ཡོད་པ་འདྲ་བོ་ཞིག་བཤད་ཀྱི་འདུག་ང་དེ་འདྲ་ངོས་འཛིན་བྱེད་ཀྱི་མེད། སྤྱིར་བཏང་གི་ཀྲུང་གོ་དང་རྒྱ་ནག་གི་དབྱེ་བ་ཕྱེ་བའི་སྐབས་ལ། དེ་ལ་ས་མཚམས་ཅིག་ཡོད་རེད། རྒྱ་ནག་ལབ་པའི་སྐབས་དེ་ལ་ཐེ་ཝན་ལ་གོ་རེད། སྤྱི་ཡོངས་ཀྱི་སྲོལ་རྒྱུན་གྱི་རྒྱ་ནག་དེ་བོད་ཁོ་རང་ཚོ་རྒྱ་ནག་ལ་ནང་བསྟན་དར་ཁྱབ་ཆེན་པོ་ཡོད་རེད། ལྷོ་བརྒྱུད་ནང་བསྟན་ལ་ཡོད་རེད། རྒྱ་བརྒྱུད་ནང་བསྟན་ལ་ཡོད། བོད་བརྒྱུད་ནང་བསྟན་ལ་ཡོད་རེད། དེ་ཡིན་དུས་དེའི་གི་ཚིག་དེ་ལ་ཡིན་གཅིག་མིན་གཅིག་ཀྲུང་གོ་བེད་སྤྱོད་གཏང་དགོས་རེད། རྒྱུ་མཚན་ག་རེ་བྱས་ལབ་ན་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ན། དེ་དམར་ཤོག་རེད། ཆོས་ཁས་མི་ལེན་མཁན་རེད། དེ་ལ་བསྒྱུར་ན་འགྲིག་གི་མ་རེད། དེ་ཡིན་དུས་ང་ཚོས་རྒྱལ་སྤྱི་སྒང་དེ་བཤད་དགོས་རེད་མ་གཏོགས་རྒྱ་ནག་ཅན་དུ་བསྒྱུར་ལབ་ན། རྒྱ་ནག་ལབ་ཡ་དེ་སྲོལ་རྒྱུན་ང་ཚོ་བོད་པ་ལ་ཆོས་མ་དར་སྔོན་ནས་དར་བསྡད་སའི་ལུང་པ་ཞིག་རེད། རྒྱ་ནག་ཁོ་རང་ཚོ་གིས་ཀྲུང་གོ་ལབ་དགོས་རེད། ཁོ་རང་ཚོས་གོ་བ་ཞིག་ཡོད་རེད། དེ་ང་ཚོའི་ངོས་ནས་མ་འགྲིག་པ་དེ་ཀྲུང་གོ་ཅན་ལ་བསྒྱུར་བ་དེ་མ་འགྲིག་རེད། རྒྱ་ནག་ཅན་ཟེར་ན་རྒྱ་ནག་ཆོས་ང་ཚོ་ལ་བསྒྱུར་རྒྱུ་མང་པོ་ཡོད་རེད་ངོ་མ་ནས། བྱས་ཙང་ཚིག་འདི་ཚོ་བེད་སྤྱོད་བྱེད་པའི་སྐབས་ལ་ཞིབ་འཇུག་པ་འདི་ཚོ་གིས་སྐབས་རེ་དེ་འདྲ་ཟེར་གྱི་འདུག་ཡང་ལར་རྒྱ་གི་མཚམས་འདྲ་ཞིག་བཞག་སྟངས་ཅིག་འདུག་བ། སྤྱིར་བཏང་གི་ད་ལར་རྒྱ་རེད། ཞེན་ཁོག་རེད་དེ། ཡིན་ན་དེ་རྒྱ་ནག་ཅན་ལ་བསྒྱུར་ལབ་དུས་ཙམ་པ་ལ་ཏོག་ཙམ་ཅིག་ལོ་རྒྱུས་རྒྱབ་ལྗོངས་ཀྱི་ཐོག་ནས་བསམ་བློ་གཏང་དགོས་ས་ཞིག་ཡོད་རེད། ཀྲུང་གོ་ཅན་དུ་བསྒྱུར་ལབ་ཆོས་ཁས་མི་ལེན་མཁན་དམར་ཤོག་གཞུང་ཚུན་ཆོད་ཀྱི་ཚིག་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ལ་བསྒྱུར་ན་འགྲིག་གི་མ་རེད་མ་གཏོགས་པའི་ཚོར་བ་གཞན་དག་དེ་ལ་དེ་ཚོ་འགྲིག་མ་འགྲིག་ཡོད་རེད། དེ་ཡིན་དུས་ཙམ་པ་ལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ལབ་དེ་གི་གནད་འགག་དེ་སྐབས་དེ་དུས་ང་ཚོས་ཚིག་བེད་སྤྱོད་གཏང་དགོས་འདུག་ཞེས་དེ་ཞུ་བ་ཡིན། དེ་ཞུ་ན། དེ་ཚོ་རྫོགས་ན། སྤྱི་འཐུས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ད་ལྟའི་བགྲོ་གླེང་ནང་ལ་ཆ་ཤས་ལེན་དགོས་བསམ་པ་ཅིག་གང་ཡང་མ་བྱུང་། གང་ཡིན་ཟེར་ན། ད་དངོས་གནས་ཡིག་ཆ་ཨང་བཞི་པ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་རེད། འདི་ནང་བཞིན་གྱི་གྲོས་ཆོད་ཀྱི་དོན་ཚན་རེ་རེ་ཐོག་ལ་རྒྱབ་སྐྱོར་ཞུ་ཡ་དང་། ལྷག་པར་དུ་སྔོན་གླེང་ཁོ་རང་ནང་ལ་དཔེ་དེ་ཞིབ་ཚགས་པོ་ཞུས་བྱས་བྱས་ནས། བོད་ཁྲིམས་ལུགས་ཀྱི་ཐོག་ནས། རྒྱལ་རབས་ཀྱི་ཐོག་ནས་བོད་དང་རྒྱ་ཐ་དད་ཡིན་པ། བོད་རྒྱལ་ཁབ་ཀྱི་ངོ་བོ། དེ་ནང་བཞིན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཛིན་བཟུང་བྱས་པ་ནས་བཟུང་། ཨ་ནི་བོད་ལ་གདུག་རྩུབ། ལྷག་པར་དུ་བོད་ཟེར་མཁན་དེ་མེད་པ་རང་བཟོ་བྱས་ནས་རྩ་མེད་རང་བཏང་ཡག་གི་དམིགས་ཡུལ་ཐོག་ནས་བྱ་བ་སྤེལ་བཞག་རྒྱུ་དེ་གའི་དེ་ངོ་སྤྲོད། དེ་ནང་བཞིན་བོད་པ་ཟེར་མཁན་དེ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཟེར་ཡ་དེ་རྩ་མེད་བཏང་དང་བཏང་བཞིན་པ། འདི་ཡང་ལོ་ད་51ནས་བརྩིས་པ་ཡིན་ནའི་གང་མ་འགྲིག་པ་མི་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་གྱི་ཐོག་ནས། ལྷག་པར་དུ་ཉེ་བའི་ཆར་ལ་ཡིན་པའི་ནས་རེད། ད་ལྟའི་སྐབས་ལ་བལྟས་པ་ཡིན་ན། ཨ་ནི་སྲིད་ཇུས་འདི་གའི་དེ་དྲག་གནོན་ཆེར་ཅིག་འགྲོ་ཡ་དང་། འདི་ཡང་རྒྱ་ནག་གཞུང་གི་འཛིན་སྐྱོང་གི་བཀོད་ཁྱབ་དང་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་ཐབས་ལམ་མང་པོ་ཅིག་བཟོས་དང་བཟོ་བཞིན་པ་འདི་གའི་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གདོང་ལེན་གནང་བ་དང་། འདིའི་ནང་ལ་འཁོད་ཡོད་པ་དེ་གའི་དེ་ལ་རྗེས་སུ་ཡི་རང་དང་རྒྱབ་སྐྱོར་གཙང་མ་ཞུ་ཡ་རང་བཞིན་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་སོང་། དེ་ཚོ་ཚང་མ་ལ་མོས་མཐུན་བྱུང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་སྲིད་བྱུས་བྱེད་ཀྱི་འདུག་ལབ་པ་ཙམ་མ་ཡིན་པ། བྱེད་པའི་བྱེད་སྟངས་དེ་ཚོ་དེ་འདྲ་དེ་འདྲ་རེད་ཤག་ལབ་ནས་ར་འཕྲོད་གསལ་པོ་བྱེད་ཐུབ་དགོས་ཀྱི་ཡོད་པ་དེ་ཚོ་དཔེ་མ་སྲིད་ཀྱི་བགྲོ་གླེང་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བཀའ་གནང་རྒྱུ་དེ་གའི་དེ་དངོས་གནས་དྲང་གནས་དུས་དེབ་ནང་ལ་འཁེལ་ཐུབ་པ། ཕྱིར་འཛམ་བུ་གླིང་གིས་གོ་ཐུབ་པ་ཅིག་ངེས་པར་དུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་ནས་ཨ་ནི་རྒྱབ་སྐྱོར་ཡོད་ལ། འདི་ཚོ་ཐོག་ལ་དམིགས་བསལ་ཡར་ལངས་དགོས་ཡ་འདྲ་བོ་ཅིག་མཐོང་མ་བྱུང་། ཡིན་ནའི་ད་ཡར་ལངས་པའི་ཞོར་ལ་དེ་གས་དེ་ཅིག་མ་ཞུས་པ་ཡིན་ན་ཏག་ཏག་འདྲ་ཞིག་བསྡད་ཀྱི་མི་འདུག་དེ་ཡིན་ཙང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དེ་དང་འབྲེལ་བའི་གི་བཀའ་གནང་རྒྱུ་དེ་ཚོ་དེ་ལ་ཨ་ནི་ཐུགས་རྗེ་ཆེ། དཔེ་དེ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་ནང་བཞིན། འདི་དང་འབྲེལ་བའི་ཐོག་ནས་ཚིག་གཅིག་རང་གཅིག་ཞུ་གི་ཡིན། དོན་གཅིག་རང་གཅིག་ཞུ་གི་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆར་གཞི་ངན་པ་འདི་གསར་པ་གང་ཡང་མ་རེད། ཐབས་ཤེས་འདི་བྱས་ནས་ད་ལོ་མང་པོ་ཅིག་འགྲོ་བ་རེད། གྲུབ་འབྲས་སོན་ཡོད་རེད་པས་ཟེར་ན་ད་ལྟ་བར་དུ་ཕར་རྒྱབ་བཤད་བརྒྱབ་ནས་བལྟས་པ་ཡིན་ན། ད་གིན་གོང་དུ་བཀའ་གནང་མཁན་ནང་བཞིན་རེད། ང་ཚོ་རང་དབང་ལུང་པ་ལ་ཡོད་མཁན་དེ་ག་དེ་དང་བོད་ནང་ལ་ཡོད་པ་དེ་བལྟས་པ་ཡིན་ན། བོད་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤུ་གུ་ཆུང་ཆུང་དེ་གའི་ཕ་མ་རྩ་ནས་ཐག་རིང་པོ་ཕར་ཁྲིད་འགྲོ་ཡ་དེ་འདྲའི་སྲིད་ཇུས་བྱས་པ་རེད་བ། ཡིན་ནའི་ཚུར་ལོག་བྱས་ནས་ཡོང་མཁན་དེ་ག་དེ་ད་ལྟ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ནང་ལ་གཙོ་བོ་འགན་འཁྱེར་མཁན་དེ་འདྲའི་མང་པོ་ཅིག་གིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྡིངས་ཆ་འདིའི་ཐོག་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ངན་པ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡིན་ན་ཡང་བོད་ནང་གི་མི་མང་དེ་གས་དེ་ལ་100%ཡིད་ཆེས་ཡོད་ལ། ཁོ་ཚོ་གི་སྲིད་བྱུས་ངན་པ་འདི་ལམ་ལྷོང་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད་ལབ་ནས་ང་འདི་གཅིག་ཞུ་འདོད་བྱུང་། འདི་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ག་རེ་བྱས་ནས་མ་བྱས་ནས། ཁོ་རང་ཚོ་ནང་པའི་གི་བོད་པའི་ནང་པའི་ཆོས་འདི་ད་ཀྲུང་གོ་སྒང་ལ་ཕར་རྒྱུག་གི་ཡིན་ཟེར་གྱི་ཡོད་རེད། ད་བོད་པའི་ནང་པའི་ཆོས་འདི་རྩ་བ་ཉིད་ནས་རྩ་མེད་བཏང་ཐུབ་ཀྱི་མ་རེད། ཀྲུང་གོ་ཁོ་རང་ཚོ་ལྷག་གི་ཡོད་མེད་མི་ཤེས། ཀོ་མུ་ནིསི་པར་ཊི་འདི་ལྷག་གི་ཡོད་མེད་མི་ཤེས། ག་ཚོད་ཡིན་ན་ཡང་བོད་ཀྱི་ཆོས་འདི་ལྷག་གི་རེད། འདི་ང་ཚོ་ཡིད་ཆེས་གཙང་མ་ཡོད་ལ། འདི་གའི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་པ་ལྷན་རྒྱས་ཚང་མས་ཀྱིས་གསུངས་པ་ནང་བཞིན་རེད། འདི་གའི་དེ་ལ་ཁ་སྐོམ་པོ་གི་བཀའ་དྲིན་ཆེ་ཙམ་མ་ཡིན་པ། དོན་དངོས་པོ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ང་རང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ། ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་འདི་གའི་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུས་པ་དང་འདྲ་མཉམ་དུ་ལ། བཙན་བྱོལ་ནང་ལ་ང་ཚོ་གནས་སྟངས་མ་འདྲ་མང་པོ་ཅིག་གི་རྐྱེན་པས་ཀྱི་འགའ་ཤས་ཅིག་སེམས་ཤུགས་མེད་པ་མ་རེད། ད་སྐད་ཀྱི་ཐོག་ནས་དཀའ་ངལ་ཡོད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ང་རང་ཚོ་ཚང་མས་ཀྱི་སོ་སོའི་སྐད་ཡིག་བེད་སྤྱོད་བཏང་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་ང་ཚོ་གལ་ཆེན་པོ་བརྩི་དགོས་ཀྱི་འདུག་ལ། མ་ཤེས་མཁན་དེ་གས་དེ་དཀའ་ངལ་ཡོད་མཁན་ཡིན་ནའི་དེ་གས་དེ་ཡང་ཁོར་ཡུག་ཅིག་གི་ཐོག་ནས་དེ་གས་དེ་ནས་ང་ཚོ་ནང་ཁུལ་མཉམ་དུ་ལ་ཕར་ཁྲིད་བྱས་ནས་བཤད་ཐུབ་ཡག་དང་། ཁོར་ཡུག་དེ་འདྲ་ཅིག་ང་ཚོ་བསྐྲུན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས། ཨ་ནི་ང་དེ་ཤེས་ཀྱི་མེད་བསམ་ནས་ཁུམ་ཅིག་ལྷག་བསྡད་མཁན་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་གྱོང་གུད་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་བོད་སྐད་བོད་སྐད་བོད་སྐད་ལབ་ན་བོད་སྐད་དེ་ག་འདྲས་ཅིག་ཡོད་རེད་ལབ་ནས་དེ་ང་ཚོ་ངོ་སྤྲོད་ཡག་པོ་ཅིག་དགོས་ཀྱི་འདུག་གོ་སྐབས་དེ་བརྒྱུད་ནས་ངས་ཅིག་ཞུ་འདོད་བྱུང་། གང་ཡིན་ཟེར་ན། གནད་དོན་འདི་གཅིག་བྱས་ན་གཞུག་ལ་ཡོང་གི་རེད་དེ། བོད་ཆོལ་ཁ་གསུམ་གྱི་ནང་ལ་སྐད་མ་འདྲ། ཆོལ་ཁ་སོ་སོ་གི་སྐད། དེ་ནང་བཞིན་གྱི་ཡུལ་ལུང་སོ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 ་ནང་ལ་སྐད་ཡོད་རེད། དཔེར་ན་ང་ཆུང་དུས་སྐབས་ལ་དྲན་གྱི་འདུག་ངའི་གི་ཨ་ཁུ་གཅིག་ད་ཁམས་པ་རེད་བ། ཨ་རོ་ཁམས་པ་རེད། དེ་ནས་ཆང་ས་བརྒྱབ་ས་དེ་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱི་སྐུ་ཟླ། སྐུ་ཟླ་མ་རེད་ད། ག་ས་སྤུན་ཀྱག་ཆུང་བ་ལ་ག་ལ་རེད་ད་ཞེ་ས་ཨ་ཁུ་མ་སོ། ཨོ་སྤུན་ཀྱག་ཆུང་བ་དེ་ཆང་ས་བརྒྱབ་བྱས་ནི་ཁོ་རང་ཚོ་ས་སྐྱ་རེད། བོད་ནས་ཚུར་ཡོང་ཚར་ཚར་རེད། ང་ཚོའི་ཆུང་ཆུང་ཡོད་པའི་སྐབས་རེད། ད་སྐད་དང་པོ་ཤུགས་ཆེ་རེད། སོ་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 ལུང་པ་སྐད་རྒྱག་ནི། ད་འདི་ངས་འདི་ད་ག་ཅིག་དཔེ་མཚོན་འདྲ་ཞུས་ཡིན། དང་པོ་དེ་ནས་བར་དེ་འདྲ་ཡོད་རེད། ཨ་ནི་སྙིང་རྗེ་ཕུ་མཚམས་ལགས་ཀྱིས་ཨ་ནི་ང་བདག་ནི་བགྱིས་པ་ལ་བགྱིས་པ་ལ་ཟེར་དང་ལ། ངའི་ཨ་ཁུ་གིས་ཆི་ཟེར་བསྡད་ཤི་འདུག་ལབ་ནི། ཁོ་གཉིས་ཡིན་རྒྱུ་བཟའ་ཚང་རེད། སྐྲག་ཏུ་ཟེར་ཤི་འདུག་ལབ་རེད། ཨོ་ཡ་ཡ་སྐྲག་གི་ལ་མ་རེད། ཡིན་ནའི་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དུས་དུས་གང་ལ་ཡིན་ནའི་སོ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 ་གི་ལུང་ཚན། ལུང་པ་སོ་སོ་ཁུག་ཀྱོག་སོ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 ་གི་སྐད་འདི་སླེབས་ཡོད་རེད་དེ་ལ། དེ་རིང་འཚོལ་ག་ཕྱིན་པ་ཡིན་ན། ཧ་ལམ་ང་ཚོ་རྡ་རམ་ས་ལ་ལ་སྐད་རྒྱག་རྒྱུ་དེ་ག་རང་བོད་སྐད་ཡིན་པ་བཟོ་འདྲ་ཅིག་འདི་ཏག་ཏག་བསྡད་ཀྱི་མི་འདུག་དཔེར་ན་ཆ་བཞག་ན། མེའོ་གཞིས་ཆགས་དང་དེ་ནས་ཕར་རྣམ་པ་ཚོ་ཕེབས་པ་ཡིན་ན་པད་མ་བཀོད་པ་སྐྱེ། ད་དེ་ཚོ་ཡིན་ནའི་རེད། གཞིས་ཆགས་ཅིག་ང་རང་ཚོ་ཡོད་པའི་གི་བཀའ་དྲིན་རེད་བ། ནང་ཆེན་རང་གཞིས་ཆགས་ཕྱིན་པ་ཡིན་ནའི་དེ་འདྲའི་མཐོང་གི་འདུག་དཔེ་དགའ་ཚོར་སྐྱེ་གི་ཡོད། པད་མ་བཀོད་པ་སྐྱེ་དེ་བོད་སྐད་མ་རེད་པས། བོད་སྐད་རེད་བ། ལུང་ཚན་གཅིག་གི་སྐད་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་དེ་ཡང་ང་རང་ཚོ་གི་རིག་གཞུང་གཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཅིག་ལ་ཏན་ཏན་ངོས་འཛིན་གནང་དགོས་རེད། དེ་ཡིན་ཙང་ཨ་ནི་ཉེ་བའི་ཆར་ལ་གནད་ཡོད་མི་སྣ་གཅིག་གི་ཐོག་ནས་ཨ་ནི་པད་མ་བཀོད་པ་སྐྱེ་དེ་རྒྱབ་སྐྱོར་དང་ཐོག་ནས་བཀའ་མོལ་ཅིག་གནང་། དེའི་རྗེས་ལ་ད་རྣམ་པ་ཚོ་ཡང་གཟིགས་ཡོད་ཀྱི་རེད། དྲ་རྒྱ་བརྒྱུད་ལམ་ཁག་ནང་ལ་ཡིན་ནའི་དེ་གི་ཐོག་ནས་པད་མ་བཀོད་པ་མི་མང་དེ་གས་དེ་ལ་ཕོག་ཐུག་ཕྱིན་ཡོད་ན་ཨ་ནི་དགོངས་དག་བྱས་ནས་ཞུ་ནས་བཏང་གནང་སོང་། དེ་རིང་ར་བ་དེའི་ནང་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ལུང་ཚན་སོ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 ་གི་སྐད་ཡིག་སྲུང་སྐྱོབ་གནང་ཐུབ་རྒྱུ་དེ་གས་དེ་ལ་བསྔགས་བརྗོད། འདི་ནང་བཞིན་ང་རང་ཚོ་ཚང་མས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་གི་སྐད་དེ་ཚོ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ང་རང་གིས་ནས་ཉོག་རོ་སྐད་ཙིག་ཙིག་རྒྱག་ནས་ཨ་ནི་དེ་རིང་གྲོས་ཚོགས་དེ་ནང་ལ་ཙིག་ཙིག་ཅིག་བཤད་ན་བསམ་བསམ་འདྲ་ཅིག་དྲན་བྱུང་། ང་ཉོག་སྐད་ཙིག་ཙིག་ཤེས་ན་མི་ཤེས། ཕར་ཚུར་ཤེས་པ་ལ་ད་ཡག་ཙིག་ཤེས་དགོས་ཀྱི་འདུག་ཡིན་ནའི། བོད་སྐད་ཟེར་ནས་ཡིན་གཅིག་མིན་གཅིག་དབུས་གཙང་སྐད་དང་ཞེ་ས་སྐད་རྒྱག་གི་ཡ་ད་མ་རེད་གསུངས་འདུག་དེ་ཡིན་ཙང་ང་ཚོ་བོད་པའི་གི་སྐད་ཡིག་ཚང་མ་ལ་ལུང་ཚན་གྱི་ཡུལ་ལུང་སྐད་དེ་ཚོ་ལ་ནས་ང་ཚོ་གི་ཐུགས་སྣང་གནང་ནས་བྱུང་མ། ད་འཛིན་སྐྱོང་བཀའ་ཤག་ནང་ནས་ཡིན་ནའི་རེད། དེ་འདྲའི་སོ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 ་ལུང་ཚན་སྐད་དེ་གས་དེ་ནས་སྲུང་སྐྱོབ་བྱེད་ཡ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མེད་འགྲོ་བསམ་བྱས་ནས་ངས་དེ་མཉམ་དུ་ལ་འདི་ཞུ་བཞག་པ་ཡིན་ན་ཡང་བསྐྱར་གོ་སྐབས་ལེན་མ་འོག་ཅེས་དང་། ལྷག་པར་དུ་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་ནས་དེའི་ཐོག་ལ་གཅིག་བྱས་ན་གླེང་གི་མེད་འགྲོ་བསམ་བསམ་འདྲ་ཞིག་ཡོད། དེ་ཡིན་ཙང་ངས་དེ་ཞོར་ཞུ་བཞག་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་གཞན་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་སྡིག་པ་ར་ཛ་དང་འབྲེལ་བ་རེད། སྡིག་པ་ར་ཛ་དང་འབྲེལ་བ་དེ་ལ་ཁོང་རྣམ་པ་ད་གིན་དེ་ནས་བཀའ་གནང་མཁན་དེ་ཚོ་གི་ཚོར་བ་དང་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་ད་ག་རང་ཡིན། ཧང་སང་ཡ་ཧ་ལས་ཡ། ད་ཚིག་དེ་ག་འདྲ་ཡིན་ན་སེམས་པ་སྐྱོ་དགོས་ཡ། ཆོས་ཤེས་མཁན་གྱི་གང་ཟག་ཆོས་སློབ་སྦྱོང་བྱེད་མྱོང་མཁན་གྱི་གང་ཟག་ད་ཆོས་ལ་ཡིད་ཆེས་ཡོད་དང་མེད་ཟེར་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ད་ལས་བྱེད་སྟངས་འདི། ཆོས་འདི་ལ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་སེམས་སྡུག་འགྲོ་ཡག་གི་བྱ་བ་ཅིག་ལ་100%ངོས་འཛིན་བྱེད་ཡག་དང་། འདི་ལ་ང་ཚོ་མཐའ་གཅིག་ཏུ་དགག་བྱ་དང་ཤུགས་ཆེན་པོ་བྱས་ནས་ཞུ་ཡག་ཡིན། འདིའི་ཐོག་ལ་གནས་ཚུལ་དེ་གའི་དེ་ཚོ་ཐུག་པའི་སྐབས་དེ་ལ་མཐོང་བའི་སྐབས་ལ་གོ་བའི་སྐབས་དེ་ལ་འབྲེལ་ཡོད་ང་རང་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གནས་ཚུལ་འདིའི་ཐོག་ལ། འབྲེལ་ཡོད་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་ཡིན་ནའི་དེ་མ་ཐག་ཐུགས་སྣང་གནང་བྱས་ནས་ཨ་ནི་ཕར་འབྲེལ་ཡོད་དོན་གཅོད་ལ་ཡིན་ནའི་ཕར་བཀའ་མངགས་གནང་བ་དང་། འདི་ནང་བཞིན་བཀའ་ཤག་ནང་ལ་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་བྱུང་། དེ་རིང་དེ་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཡག་པོ་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ། ས་གནས་སྤྱི་འཐུས་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུངས་སོང་། འདི་ཚོ་གནང་ཕྱོགས་ག་འདྲ་ག་འདྲ་ཡོད་དམ་མེད་ཏན་ཏན་ང་ཚོ་ཟུར་དུ་བཀའ་མོལ་གནང་ཆོག་གི་རེད་བྱས་ནས་ཨ་ནི་ཞུ་ཡ་ཡིན། འདི་ཚོའི་ཐོག་ལ་ད་ལྟ་འབྲེལ་ཡོད་དོན་གཅོད་ལས་ཁུངས་དང་ཨ་ནི་ང་ཚོ་བར་ལ་ཡིན་ནའི་འབྲེལ་བ་དང་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་བཀུར་འོས་སྤྱི་འཐུས་གཉིས་ཀྱི་བར་ལ་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་སླེབས་པ་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་གང་ཤེས་ཀྱི་ཡོད་པ་གི་གནས་སྟངས་གཅིག་སྙན་སེང་མ་ཞུས་པ་ཡིན་ན་འགྲིག་མ་སོང་བསམ་བྱས་ནས་ང་ཚོ་དེ་ཡིན་ཙང་ངས་གོ་སྐབས་གཅིག་དེ་ལེན་དགོས་ཡ་བྱུང་། གོང་དུ་བཀུར་འོས་སྤྱི་འཐུས་ཤིག་གིས་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་ བཀུར་འོས་སྤྱི་འཐུས་གཞན་ཞིག་ལ། ད་ལྟ་རྒྱ་ནག་ད་ངས་ཚིག་ཇི་མ་ཇི་བཞིན་བཀུར་འོས་སྤྱི་འཐུས་ག་འདྲས་གསུངས་ཡོད་མེད་དེ་དྲན་གྱི་མི་འདུག་ད་གང་ལྟར་རྒྱ་མི་གི་མཉམ་དུ་ལ་སོ་པ་ལས་ཁུངས་སོ་པ་མཉམ་དུ་ལ་འབྲེལ་བ་བྱུང་ཡོད་པ་དང་དེ་འདྲས་ཅིག་བཀའ་གནང་སོང་། ད་ཁོང་བཀུར་འོས་སྤྱི་འཐུས་ཀྱིས་ཚིག་ག་འདྲས་བེད་སྤྱོད་བཏང་ཡོད་མེད་ལ་མ་ལྟོས་པའི་ང་ཚོའི་ཐོག་ནས་མར་གསལ་པོ་ཞིག་ཞུ་ཡ་ག་རེ་ཡིན་ལབ་ན། བདེ་སྲུང་ལས་ཁུངས་ནང་ལ་གནས་ཚུལ་ད་སྤྱི་བཏང་ང་ཚོ་དུས་རྒྱུན་དུ་ནས་དོ་སྣང་སྤྱི་ཡོངས་ལ་གང་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་ལས་འགན་ཆགས་བསྡད་ཡོད་ལ་བྱེད་བསྡད་ཀྱི་ཡོད་རེད། མང་པོ་ཅིག་ལས་ཀ་ཞུ་ས་གང་ཡོད་མ་རེད་ལ་ཞུ་ན་བདེ་བོ་གང་ཡོད་མ་རེད། ཡིན་ནའི་དེ་འདྲའི་ཅིག་གི་ནང་ནས་ང་ཚོ་གི་གནས་ཚུལ་ག་རེ་ཐོན་པ་རེད་ལབ་ན། ཨ་ནི་བཀུར་འོས་སྤྱི་འཐུས་དང་ཨ་ནི་ཀལ་ཀ་ཏ་ལ་ཡོད་པའི་གི་རྒྱ་མིའི་གཞུང་ཚབ་ཀྱི་ཨ་ནི་མི་སྣ་ཅན་སུ་མི་ཟེར་མཁན་ཅིག་ཨ་ནི་ས་ལུ་ག་ར་ལ་མཇལ་འཕྲད་གནང་བཞག་ལབ་ཡ་ཅིག་གནས་ཚུལ་དེ་བརྒྱུད་རིམ་ཁག་ཁ་ཤས་ཅིག་ནང་ནས་ང་ཚོ་ལ་གནས་ཚུལ་དེ་བྱུང་བ་རེད། གནས་ཚུལ་དེ་བྱུང་ནས་གནས་ཚུལ་དེ་གལ་ཆེན་པོ་ཅིག་དང་ཚབས་ཆེན་པོ་ཅིག་ལ་ང་ཚོ་ངོས་འཛིན་ཞུས་པ་རེད། ཞུས་བྱས་ནས་ད་དེ་གསལ་པོ་ཡོང་ཐབས་དང་། ཨ་ནི་གང་ཅི་བཀུར་འོས་སྤྱི་འཐུས་རྡ་རམ་ས་ལ་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ང་ཚོ་མི་དང་མི་ཐུག་ནས་བཀའ་མོལ་ཅིག་ཞུ་ན་བྱས་རྗེས། ང་ཚོ་དེ་འདྲའི་ཅིག་གི་སྒང་ལ་ཐག་གཅོད་བྱུང་། དེ་ཡིན་ཙང་ཁྱེད་གཉིས་ཀ་བཀུར་འོས་སྤྱི་འཐུས་ལམ་ཁ་ཁག་ནས་ང་ཚོ་གྲོས་ཚོགས་ཀྱི་སྒོ་དེ་རྩ་དེ་ལ་མཇལ་བྱུང་། མཇལ་བའི་སྐབས་དེ་ལ་ཨ་ནི་ད་གིན་དེ་ནས་ཞུས་པ་ནང་བཞིན་རེད། ངས་ཨོ་ཁྱེད་རང་རྒྱ་མི་གཞུང་ཚབ་ཀྱི་མི་དང་ཐུག་འཕྲད་གནང་ཡོད་ས་རེད། དེ་ཐུག་འཕྲད་གནང་མེད་བྱས་ནས་བཀའ་གནང་གི་འདུག་ད་གང་ལྟར་ང་ཚོ་གཅིག་དྲུང་ཆེ་དང་ང་གཉིས་གཉིས་ཀ་མཉམ་དུ་བྱས་ནས་ཨ་ནི་ཁོང་ང་ཚོ་གཅིག་མཇལ་འདོད་ཡོད་བྱས་ནས་ཞུས་པ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཡིན་དང་ཡིན། ཨ་ནི་དུས་ཚོད་ག་དུས་ཡིན་ནའི་གི་ཚུར་ལབ་ཤོག་ཨ། ཡིན་དང་ཡིན་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་གནས་སྟངས་འདྲ་བོ་ཅིག་འདི་རེད། དེ་ཡིན་ཙང་ད་དེ་གའི་དེ་སྒང་ནས། ཨ་ནི་ད་གིན་ད་ལྟ་བཀུར་འོས་སྤྱི་འཐུས་ཁ་སང་ང་ཚོ་བསམ་པ་ལ་ད་ཉི་མ་གཅིག་གཉིས་དེ་འདྲའི་བྲེལ་བ་མེད་འགྲོ་བསམ་སོང་། ད་དེ་དེ་རིང་གྲོས་ཚོགས་འགོ་བཙུགས་པ་རེད་ཟེར། ད་ཉི་མ་གཅིག་གཉིས་རྗེས་ལ་མཇལ་ན་བསམ་བསམ་འདྲ་ཅིག་ཡོད་དེ་གུ་ཡངས་བྱས་ནས། ད་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ག་དེ་རིང་ཅིག་ཐུག་ན་ཟེར་ནས་བཀའ་གནང་བཞག་དེ་ཡིན་ཙང་གྲོས་ཚོགས་གྲོལ་ནས་ང་ཚོ་མཇལ་གྱི་ཡོད། དེ་འདྲ་རེད། ཡིན་ན་དེ་དང་མཉམ་དུ་ལ་ཡར་ལངས་པའི་ཞོར་ལ་སྤྱི་བཏང་ད་དེ་ག་རེ་ཟ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་དེ་འདྲའི་གིས་བཀའ་གནང་སོང་། ང་ཚོ་དེའི་སྐབས་དེ་ལ་གནད་དོན་ང་རང་ཚོ་གཞན་དག་བཤད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ལམ་དང་གོ་སྐབས་མང་པོ་ཅིག་ཡོད་རེད། དེ་མཉམ་དུ་ལ་གསལ་གསལ་མ་བྱས་ན་ཟེར་ནས་དགོངས་འཆར་བསྟན་མཁན་བྱུང་སོང་། དེ་ང་ཚོ་ཚང་མས་ཀྱི་ཐུགས་གཟབ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་འདི་གི་ཕན་ཐོགས་གང་ཡང་ཡོང་ཐུབ་ཀྱི་མི་འདུག་ལ། གཞན་ལམ་ཁ་ཅིག་མེད་པ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་ཡིན་ཙང་དེ་རིང་དེ་འབོད་སྐུལ་ཞུ་ཡ་ཅིག་ལ། ད་མ་འོངས་པ་ལ་ཡིན་ནའི་ང་ཚོ་གདུང་སེམས་མཉམ་སྐྱེད་དེ་གདུང་སེམས་མཉམ་སྐྱེད་རང་བཞག་གཅིག་སྒྲིལ་ཡོང་གི་མི་འདུག་ན་ང་རང་ཚོ་གཅིག་སྒྲིལ་ཡོང་གི་མེད་པ་དེ་གཅིག་སྒྲིལ་ཡོང་ཐབས་ག་འདྲ་བྱེད་དགོས་ས་རེད། དེ་བྱེད་མཁན་དེ་ང་རང་ཚོ་ཆགས་བསྡད་ཡོད་རེད་མ་གཏོགས་གཞན་གཅིག་ད་ང་ཚོ་འཚོལ་ས་མེད་པ་རེད། ཡིན་ནའི་མཚམས་མཚམས་ལ་དེང་སང་གི་དམངས་གཙོ་གི་ནང་ལོགས་ལ། འགོ་ཁྲིད་མཁན་གྱིས་འགོ་ཁྲིད་ཀྱི་ཨ་ཡོད་ན། ལྷགས་པ་རྒྱག་སྟངས་ལ་ལྷགས་པ་མཉམ་དུ་འགྲོ་གི་མེད་ན་བསམ་བསམ་དེ་འདྲས་ཀྱི་དུས་ཚོད་ཡོང་གི་འདུག་པས་ཟེར་ན་ཏན་ཏན་མཐོང་གི་འདུག་དགོངས་འགལ་མེད་པ་ཅིག་བྱེད་སྟངས་ལ་ད་དེ་ཚོ་ཚང་མ་ལ་གཟབ་གཟབ་གནང་དགོས་ཀྱི་འདུག་ཨ་ནི་དེ་ནས་མཐའ་སྡོམ་འདྲ་བོ་ཅིག་ལ་ཞུ་ཡ་ལ། བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་མེད་འགྲོ། གང་ཡིན་ཟེར་ན་ཞུ་གཏུག་བྱེད་མཁན་གྱི་རིགས་ཡོང་པའི་སྐབས་དེ་ལ། ཨ་ནི་རྒྱ་གར་འབྲེལ་ཡོད་སྐུ་སྲུང་གི་བཀའ་འཁྲོལ་དང་སྦྲགས། དེ་ནང་བཞིན་གྱི་བཀའ་ཤག་གི་གཏན་འབེབས་ཡོད་པའི་གི་ཨ་ནི་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཞུ་གཏུག་བྱུང་མཁན་སུ་འདྲ་ཅིག་ཡོང་པ་ཡིན་ནའི། འདི་གི་རྒྱབ་ལོགས་ལ་སུ་ཡོད་ས་རེད་དམ་མ་རེད། འདི་གི་བཤད་རྒྱུ་གི་ཞུ་དོན་འདི་ང་འདོད་པ་འདུག་དང་མི་འདུག་བྱས་ནས་ང་ཚོ་རྩ་བ་ཉིད་ནས་ལྟ་གི་མེད། ཞུ་གཏུག་བྱེད་མཁན་འདི་བོད་པ་ཅིག་རེད་འདུག་དང་མི་འདུག་དཔྱ་ཁྲལ་ལག་དེབ་ཡོད་མཁན་གྱི་གང་ཟག་ཅིག་རེད་འདུག་དང་མི་འདུག་ཨར་སི་གིས་ཡིན་གཅིག་མིན་གཅིག་ང་ཚོ་ཨུ་ཚུགས་རྒྱག་གི་མེད། ཕྱི་རྒྱལ་ནས་ཡོང་སྲིད་ཀྱི་འདུག་བྱས་ནས་ བོད་པ་ཅིག་རེད་དམ་མ་རེད། དཔྱ་ཁྲལ་ལག་དེབ་མེད་མཁན་ཞིག་ན་འདིར་ཡོང་ནས་བསྡད་ཡག་གི་དབང་ཆ་དང་གོ་སྐབས་འདི་ང་ཚོས་གནང་ཐུབ་ཡག་གི་གནས་སྟངས་ཡོད་མ་རེད་བྱས་ནས། དེ་ཡིན་ཙང་བོད་མི་གཅིག་ཡིན་ན་མེད། བོད་མི་གཅིག་ཡིན་པ་ཡིན་ན་ང་ཚོ་ལ་ཞུ་ག་ཡོང་པའི་སྐབས་དེ་ལ་ང་ཚོ་གི་སྣང་བ་འགྲོ་སྐྱོན་ཡོང་སྲིད་ཀྱི་རེད། ང་རང་ཚོ་གི་མོས་མཐུན་མེད་སྐྱོན་ཡོང་སྲིད་ཀྱི་རེད། དེ་ཡིན་ཙང་ངས་འབོད་སྐུལ་ཞུ་ཡ་ལ་གྲོས་ཚོགས་ལ་ཡིན་ནའི་གི་དེ་རིང་གཅིག་པོ་ཞུ་གི་མེད། སུ་ཡོང་པ་ཡིན་ནའི་སོ་སོའི་གཞུང་རྩ་ལ་ཞུ་ག་ཡོང་གི་ཡོད་རེད། དེ་ཡིན་ད་ང་ལ་ངོས་ལེན་གནང་ཐུབ་དང་མ་ཐུབ། མོས་མཐུན་བྱུང་ཐུབ་དང་མ་ཐུབ། ད་ད་ག་རང་གི་ཐོག་ནས་བགྲོ་གླེང་ཅིག་བྱུང་པ་ཡིན་ན་མ་གཏོགས་དེ་གས་དེ་ལ། དཔེར་ན། ད་ད་ལྟ་ངས་དེ་དྲན་གསོ་རེ་བྱུང་། མིག་ཕར་ཕྱིན་བྱས་ནས། འདི་སྔོན་ལ་གཞན་དག་དེ་འདྲས་ཕེབས་ཡོད་རེད། གྲོས་ཚོགས་ད་ག་རང་གི་སྐབས་ལ། དེ་གས་དེ་ལ་ནས་གཟིགས་ཞིབ་གཅིག་པོ་གནང་དགོས་རེད། གཅིག་བྱས་ན་སྤྱི་འཐུས་དེ་ཁ་ཤས་ཡང་འདི་མཉམ་དུ་འབྲེལ་བ་ཡོད་རེད་བསམ་ནས་ཡང་སྤྱི་འཐུས་ཁ་ཤས་དྲན་གྱི་ཡོད་འགྲོ། དེ་ཚོ་ངས་ཕན་ཐོགས་མེད་སྐྱོ་རེད་བསམ་གྱི་འདུག་མང་ཆེ་འབྲེལ་བ་ཏོག་ཙམ་ཏོག་ཙམ་ཚང་མ་ལ་ཡོད་འགྲོ། ད་ཏོག་ཙམ་ཏོག་ཙམ་རེད་བ། ཨ་ནི་རྒྱབ་སྐྱོར་བྱེད་མཁན་རེད་བ། བཤད་པ་ཡོད་ན་དཀོན་མཆོག་རེད་བ། ཨ་ནི་འདི་ན་ལ་ངས་འདི་མ་རེད་བསམ་གྱི་འདུག་ང་ཚོ་ངོས་ལེན་ག་ཚད་བྱེད་ཐུབ་འདུག་མི་འདུག་དེ་གྲོས་ཚོགས་ལ་དབང་ཆ་ཁྱེད་རང་ཚོ་ལ་ཡོད་རེད། ལག་པ་བརྐྱངས་ནས་གསུམ་ཆ་གཉིས་མ་ཡོང་བར་དུ་ནི་འགྲོ་གི་ཡོད་མ་རེད། ཨ་ནི་ང་ཚོ་ག་རེ་བྱས་ནས་བསམ་བློ་གནང་དགོས་རེད། སུ་ཕེབས་པ་ཡིན་ནའི་གི་ཁ་སང་ཞུས་པ་རེད། ཡིག་ཆ་ཡ་ཡོང་མཁན་ཚོ་ལ་ང་ཚོ་གི་ག་ཚད་ཐུབ་ཐུབ་ཀྱི་ལམ་སྟོན་ཕུལ་གྱི་ཡོད། སྐུ་མཁྱེན་བཟང་སྤྱོད་དང་ལྡན་པ་བྱས་ནས་གནང་རོགས་བྱེད། འདི་ནང་བཞིན་གྱི་ང་རང་ཚོ་དབུ་ཁྲིད་རྣམ་པ་ཚོ་གི་ནས་བཟང་སྤྱོད་ལྡན་པ་ཅིག་གནང་དགོས་ཡ་འདི་གལ་ཆེན་པོ་ཞིག་ར་མཐོང་གི་འདུག་ཐུགས་རྗེ་ཆེ། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།